བྱུང་བ་རོ། གཟུགས་པོ་མུ་མཐུད་ནས་བྱས་ཧ་ཧུ་ཟེར་འདུག་ལ། ད་ལོས་ད། ད་ཉི་མ་རྟག་པར་ཧ་ཧུ་ཆོ་གར་འདུག་ད། ཨོ། ས་ཁོངས་གི་དེ་འཛོམས་ཡ་བྱས་པ་རེད། གར་ས། ས་ཁོངས་འཛོམས་ཡ་ད་ལྟ་ད་དུ་བཏང་རྒྱུ་རེད། ཨ་ལེ་ཨོ། མ་གཞི་ནས་ད་གིན་ནས་ངས་རང་ལ་དེ་མིག་བཙུམ་བརྒྱབ་བྱས་ལོ་ག་ཚོད་ལབ་ནས་རང་གིས་ང་ཡ་བྱས་པས་ནི། མིག་བཙུམ་ག་འདྲས་བྱས་པ། དེ་ནི། ཡ། ངའི་བསམ་པ་ཨ། ཨོ། རང་ང་ཁོང་ཚོ་བདག་སྐྱོང་རྒྱབ་ཟེར་གི་བསམ་བྱུང་། གར་ས། ད་དེ་ལོ་ལབ་དུས་ཚང་མ་མ་ལོབས་བྱས། ད་ཡང་ངའི་སྒོར་མོ་1500་ད་ག་འཕྲོ་བརླག་བཏང་སོང་ཨ། ཡ་ད། ད་དངུལ་ཏོག་ཙམ་ཞིག་སྐྱེད་མ་བྱས་ད། དེ། དངུལ་ཏོག་ཙམ་ན་ཅི་མི། ང་ཡང་དེ་མོ་ཊའི་ལག་ཁྱེར་ཐོན་སོང་ན་མོ་ཊ་དེ་རྫིག་པོ་ཞིག་ཉོ་དགོས་ད་ཡ། སྤུ་གུ་སྐྱེས་སོང་ན་མིང་ཏོག་ཨ་ངོ། ཨ། ཤོ། ལོག་འགྲོ། ཡ། མོ་ཊ་བཏང་བྱས་འགྲོ་ཉན་པས། ཡ་ད། མོ་ཊ་བཏང་མ་ཕྱིན་ཁོ་བེ་ཤ་རྒྱབ་ནང་སླེབས་རེད་ནི། འོ་རེད། ད་ཕྱིན་ན་རང་གཉེར་རྒྱུ་ཨ། ངས་དོན་དུས་མངགས་གཏོང་ཁང་ནང་རང་ལྟ་ག་ཡོང་། མངགས་གཏོང་ཁང་ནས། འོ། དེ་ནས་རང་དེ་མོ་ཊའི་ལག་ཁྱེར་དུ་ཕོག་ལོ་ལྔ་མོ་ཊ་བཏང་ཡ་མེད་ན། ལོ་ལྔ་ཨེ། འོ། དེ་ནས་རང་བཙོན་ཁང་ནང་བཅུག་བཙོན་ཁང་ཨེ། དེ་ནས་རང་ལས་ཀ་ནས་ཕུད། ད་ལས་ཀ་ནས་ཕུད་ནི་ཡོང་མ་རེད་འོ། དེ་འོ་ཞེད་སྣང་ཚ་ཚ་རང་འདུག་ཡ། འོ་འདུག་བཤད་བྱས་ཉན་རྒྱུ་ཡོད་ཕྱིར་ད་ནི། ང་གཉིས་ག་འདྲ་བྱེད་ག་ད་མོ་ཊ། ཨ་ནི་འདུག་བྱེད་མེད་པས། མོ་ཊ་དེ་དེ་བཞག་ང་གཉིས་པི་ཡེ་འདི་སྐ་བྱ་ལོག་འགྲོ། འདི་སྐ་ལོག་འགྲོ་ཨེ། འོ། མོ་ཊ་དེ་ཞོག་ཨེ། འོ། ཨ་ཙི། མོ་ཊ་ཁོ་ཉོས་པ་ནས་བྱས། ཕྱི་ལ་ཞག་སྡོད་བྱེད་མྱོང་ཡོད་མ་རེད། ཁོ་དེ་བཞག་ན་སྙིང་རྗེ་འདུག་ག་ང་སང་ཉིན་ཞོགས་ཀས་མོ་ཊ་དགོས་རེད་ད་ཝེ། ངས་ད་གིན་ནས་རང་ལ་ག་ཚོད་ཟ། ཆང་རག་བཏུང་ག་འགྲོ་དུས་མོ་ཊ་བཏང་མ་རེད་ག་ཚོད་ལབ་མོ་འཇོག་ནི། མོ་ཊ་བཏང་དགོས་རེད། ཨོ། མོ་ཊ་མ་བཏང་ནས་ཁོ་ནང་ལ་བཞག་བྱས་སྙིང་རྗེ་འདུག་ག་ནི། ང་རོགས་པའི་མདུན་ལ་དཔའ་སྐད་བཤད་འོར་ད་ཝེ། རང་དེའི་མིང་ལ། ནང་ལ་རྩམ་པ་མེད་པའི་སྐྱུ་མ་མིའི་ནང་ལ་ད་ག་ཕྱིན་པ་ཟ་ནི། ས་ད། དེའི་མིང་ལ། ཨོ། ནང་ལ་རྩམ་པ་མེད་པའི་སྒེའུ་ཁུང་གོ་བ་དོ་ས། གར་ས། ག་ད་དེ་ཆང་རག་བཏུང་བྱས་མོ་ཊ་བཏང་ཡ་ད་བཞག་དགོས་ད་ནི། ད་བ་བྱས་ན་ག་འདྲ་བྱ་ག་ད། འོ་རེད་མོ། ཨོ། མོ་ཊ་བཏང་ཉེས་ཚབ་ཅིག་སྐྱེལ་རྒྱུ། འོ་རེད། ཏའི་ཅག་ཞིག་སྐྱེལ་གི། ཨོ་ཏའི་ཅག་འོ་དེ། ཏའི་ཅག་ད་གིན་དུ་ཨ་ཆོག་ཏུ་འདུག་ཕི་གེ་ཕི་གེ། ཨོ། བུ་སྐམ་པོ་སྐམ་པོ་ཞིག་འདུག་ཨོ། སྐམ་པོ། འདི་ས། ག་ཚོད་དེ་འདྲ་མི་ལ་ལ་མི་ལ། ཡོ། ཨེ་བུ། བུ་དེ་ཤོད་ད། ཨའོ་ཨ་ཅག་དེ་ཤོད་ད། ཨའོ། བུ། སྐུ་མཁྱེན་ཨ་ཅག་ང་གཉིས་ལ་ཡ་མོ་ཊ་བཏང་རོགས་ཞིག་དང་གོ། ཨ་ལེ་ལེ་སེ་ལེ་སེ་ལོ་ལོ་ལོ། ཅོ་ར་ཞིམ་སི་མེད་པྲ། ར་ཨོ་སི་ཤ། བུ། ལོ། དེ་ཤོད་ད། ལེ་སེ་ལེ་སེ་ལོ་ལོ། ལོ། བུ་རང་ངའི་གདོང་ལྟོས་ད། ཧོ་ལ། ང་ར་བཟི་མགྱོགས་བཟོ་ཞིག་འདུག་གས། ར་བཟི་མགྱོགས་སུ་མི་འདུག་ལ། ར་བཟི་ཤ། ཨ་ལེ་ལེ་སེ་ལེ་སེ། བུ་རང་ཡིད་མ་ཆེས་ན། ཧོ་ལ། ཕ་གིར་ཁྱུག་བཏུང་ང་རོ། ཨོ་ཙི་ཙི་ཙི་མེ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 ་ཅོ་མེ་ཅོ། ཨ་ཅག་ཨོ། ཁམས་བཟང་ལ། ང་ཁམས་བཟང་། ངའི་མིང་ལ་དཔལ་འབྱོར་ཟེར་གྱི་ཡོད། ཨ་ལེ་ཨོ། ཨའེ་ཤིན་ཏའེ་ཅ་ཀུང་སི་ནས་ཡིན། ཨོ། འདི་ཡི་མོ་ཊ་ཚབ་བཏང་ཆོག་པའི་ལག་འཁྱེར་འདི་ཡིན། ཡོ་ཡོ་ཡོ། ད་མོ་ཊ་ཚབ་བཏང་རྗེས་ལོ་3་ཙམ་ཕྱིན་སོང་། གནས་ཚུལ་རྐང་རྗེས་ལྷག་མྱོང་མེད་ད་ཡ། ཨ་ལེ་བུ། ལོ། ལག་འཁྱེར་འདི་ཡོད་ན་མོ་ཊ་བཏང་ཆོག་གི་རེད་པས། ཨོ་ལ། ང་ཅི་ཡ། ངས་མོ་ཊ་ཅིག་བཏང་། ཨོ་ཙི་ཙི་ཙི་ཅོ་ཅོ་ཅོ་ཡོང་གི་མ་རེད་ད། ཡོང་གི་མ་རེད། ཡོང་མ་རེད་པས། ཨོ་ཙི་བུ། ལོ། ངའི་བསམ་པ་མེད་པས། ཨོ་ལ། བུ་ཁྱེད་རང་ཚོ་སོ་སོ་མོ་ཊ་མེད་པ་བྱས། ཨ་ནི་མིའི་མོ་ཊ་བཏང་མཁན་གྲོགས་བྱས་མོ་ཊ་བཏང་རྒྱུ་རེད་བསམ་བྱུང་ནི། ངས་འདི་ཨ་ཅེ་འདི་ནམ་རྒྱུན་ནས་ངས་ཟེར་གི་ཡོད། མི་ལ་དམའ་འབེབས་མ་གཏོང་མི་ལ་མཐོང་ཆུང་མ་བྱེད། འདི། བུ་རླུང་ལངས་སོང་ཨ། རླུང་ལངས་མ་བྱུང་། རླུང་ལངས། ཕོ་ཁྱོ་ག་རེ་རླུང་ལས་ལས་ལངས་འོ་རེད། རླུང་ལངས་ལ། ཨོ། རང་བསམ་པ་མི་ཚང་མ་ལོག་རང་ནང་བཞིན་ཤུགས་རླུང་སྐྱེན་འདྲེ་རེད་བསམ་བྱུང་ཨ་ནི། ཨེ། ང་རླུང་སྐྱེན་རེད་ཟེར། ཧེ་མིན་པས། ང་རླུང་སྐྱེན། ཨོ་ད་ད་ད་འགྲིག་སོང་འགྲིག་སོང་། ཁ་རྩོད་སྐྱོན་ས་མེད་ད་ལ། ང་ནང་ཚོ་ལོག་ཕེབས་ཐུབ་མ་རེད་པས། རེད་རེད་རེད། འདུག་སེ་བྱས། ཨོ། འདུག་སེ་བྱས་འདི་དེ་སྟབས་རྩིས་འོ་འདུག་སེ་རྒྱབ་དེ། ཨ་ལས་མི་འདི་ཡང་སྟབས་བདེ་བོ་མགྱོགས་པོ་འདུག་ཨ་ཡ། ལགས་སེ་ཨ་ཅག་ཡར་ཕེབས་ཤིག་ལགས་སེ། ཨོ་ཐུགས་རྗེ་ཆེ། ཙེ། ཅོ། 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 སླེབས་སོང་ཨ། འོ་ཙི། ད་ལྟ་ཐོན་རྒྱུར་ད་ལ། ཐོན་རྒྱུར་ལ། སྔོན་ལ་བདེ་སྲུང་ཐག་པ་དེ་སྐྱོན་གནང་ཨ། ངས་མགྱོགས་པོ། བདེ་སྲུང་ཐག་པ་དེ། ཡག་པོ་བྱས་སྐྱོན་གནང་ཨ། ལགས་སེ། ཨོ་ཡ། འདི་ཅག་དེ་གཙོ་བོར་ད་ལ། ཨ་ཅག་ཨོ། ད་ཐོན་གི་ཡིན་ད་ལ། རེད་ད་བྱས་ན་ཐོན། བུ། ལོ། བུ་རང་མོ་ཊ་དང་ངའི་མོ་ཊ་ཆ་ཆ་རྐྱང་རེད་ཤག་ཝེ། ག་རེ་ཟ། འདི་རང་མོ་ཊ་རེད་ནི། འདི་ངའི་མོ་ཊ་ཟ། ཨ་མ་ཝེ། བུ། ལོ། ཨ་ཅག་འདི་དང་ངའི་ཨ་ཅེ་པར་ཀི་རེད། འོ་ཙི་ལ། ད་ལྟོས་ད། ར་སི་ཅིག་ང་ལ་ངོ་ཤེས་གོ་མ་ད་ནི། ཨ་ཅག་ད་ཅོག་ར་ཨོ་ཙི་ཟི་འདུག་ཨ་ལ། འོ་ཙི་ཁོ། ལོ། ར་ཟི་གོ་བྱུང་། དེ་དེ་རིང་ཨ་རག་འདྲ་མིན་སྣ་ཚོགས་ཁོ་ཁྲིད་བྱས་བཏུང་སོང་ཨ་ནི། འདི། འདྲ་མིན་སྣ་ཚོགས་ཁྲིད་བྱས་མ་བཏུང་ང་1500་ཧུའེ་ར་བ་རྒྱབ་ཐུབ་མ་རེད་ཨ་ནི། ད་དངོས་གནས་བྱས་ན། ལོ། དེ་རིང་མི་གཞན་པའི་གི་སྦྱིན་བདག་ཐོན་ཡ་རེད། ཧོ། ད་ཡིན་ནའི་སོ་སོས་དེ་པེ་ཤག་སྤྲད་ཡ་ལ་ཧབ་ཐོབ་རྒྱབ་བྱས། ངའི་སྒོར་མོ་1500་ད་ག་ཕུག་རྒྱབ་སོང་ཨ་ནི། མ་རེད་མོ། ནམ་རྒྱུན་ང་གཉིས་ཀྱི་སྦྱིན་བདག་ཐོན་དུས་ཁོ་4000 5000་རེད་བ། ཧོ། དེ་རིང་1500་ཕུད་བྱས་པ་དགེ་བ་མ་རེད། དེ་1500་ཕུད་བྱས་པ་དགེ་བ་མ་རེད་ན་ཅི་མི། རེད་ཨ་ནི། ང་ཕོ་སྐྱོ་གོ་རེད་དུས་སྨད་ཙི་ལས་སུ་སྒོར་ད་ཨ་ནི། རོ་1500་སོང་དུ་ཕུད་བྱས་པ་ག་རོ་ཨ་ནི། ཅོ། ད་ང་ཡང་ལར་མ་རེད། ཕུ་དེ་འདྲ་སྐྱོན་མ་གནང་ད་སྐུ་མཁྱེན། ཨོ་ཨོ་ཨོ། རང་གཏོར་རྒྱག་དེ་འདྲ་རྒྱབ་ན་ང་ད་ཁྲི་80་བྱས་པའི་མོ་ཊ་ག་འདྲས་ཉོ་རེད་ནི། འདི་བུ་མོ་ཊ་གོ་མོ་ཊ་གོ། ཁར་ཆེ་སོ་ཅོ། ཅེ་མོ་སོ་བུ་ཅེ་མོ་སོ། ངས་མོ་ཊ་གཏོང་ད་བྱུང་མ་སོང་ང་ཅོ། བུ་ན་མ་རེད། ཁར་ཆེ་སོ། ཁྲག་ཤེད་འཕར། ཁྲག་ཤེད། ཨ་ཙི་སྨན་ཁང་བསྡད་དོ། སྨན་ཁང་སྨན་ཁང་བསྡད་དོ། ལགས་སོ། སྨན་ཁང་བསྡད་དོ། ལོ། སྨན་ཁང་ས་སྐྱེ་བོ་མ་རེད་དོ། ཨ་ནི་ག་འདྲས་བྱེད་དགོས་རེད། ཁྲག་ཤེད་བས་འཕར་སོང་ངས། འཕར་སོང་། བས་ཏེ་ཁོར་འཕར་སོང་ངས། བས་འཕར་སོང་། ད་བྱས་ན་ང་ཁྲི་80་བྱས་པའི་མོ་ཊ་ཞིག་ད་མི་དགོས་བས། ཁྲག་ཤེད་ཆག་སོང་བུ། ཨ་ལས། ད་བྱེད་དུས་ཨ་ཅག་གིས་མོ་ཊ་ཁྲི་80་བྱས་པ་ཅིག་ཉོ་གི་ཟེར་ལབ་ད་ཅོག་ར་ཁྲག་ཤེད་འཕར་བ་རེད་པས། འུ་ཚོ་འཕར་དགོས་བྱུང་ནི། ཧོ། གལ་སྲིད་བུ་རང་ཨ་ཅེ་ཁྲི་80་བྱས་པའི་མོ་ཊ་ཅིག་ཉོ་གི་ཡིན་ལབ་ན། ཧོ། བུ་རང་ཁྲག་ཤེད་འཕར་བ་འདུག་འཕར་བ་མི་འདུག་ཡ། ཁྲག་ཤེད་འཕར་མི་འདུག་ཨ་ནི། ཁྲག་རྩ་རྡོལ་བ་ཅོ། བྱས་ཙང་ཨ་ནི། ཨོ་སི་ལ་བཀྲ་ཤིས་ལ། ཨོ། དེ། རང་གིས་ད་ག་ས་ག་ནས་བུ་ལོན་གཡར་བྱས་ཁྲི་80་བྱས་པའི་མོ་ཊ་དེ་ཉོས་པ་ད་ནི་རང་ལ། ང་ཚོའི་དཔལ་སྒྲོན་ལགས། ང་ཡག་ན་འདུག་ན་འདི་ཕོ་ཁྱོ་གོ་རེད། རོགས་པོ་དང་མི་སློབ་གྲོགས་མདུན་དུ་བ་སྨད་ཙི་ལས་སུ་གོ་ར་བ་ནི། བུ་མོ་མ་རེད་ཡག་པོ་འདྲ་དགོས་ཡ་མེད་བ་ནི། དེ་དགོས་ཡ་མེད་པ་ཡིན་ན་ཅི། རང་ལྟོས་དང་། ངའི་འཁྲིས་ཀྱི་རོགས་བུ་མོ་ཚང་མ་ཁྱོ་གའི་མོ་ཊ་རྫིག་པོ་ག་འདྲས་ཉོས་མི་འདུག་རང་ང་མོ་ཊ་དེ་འདྲས་བྱས་མ་ཉོས་ན་རང་ངོ་མ་ཚ་ནས་ང་ངོ་ཚ་གི་འདུག་ག་ཝེ། ད་དཔལ་སྒྲོན་ལགས། ཚ་ན་རོ་མ་ཉོས་ན་ཉ་ན་རོ་ཚོས་ཡོང་ང་ཡ། ག་ས་ད། བུ། ཨོ། བུ་རང་ཤོད་ད། ཨ་ཅག་ལ་མོ་ཊ་དེ་འདྲས་ཞིག་ཏུ་ཉོ་དགོས་འདུག་ག་ཡ། ཉོ་དགོས་འདུག་ཉོ་མི་འདུག་ཨ། ཨ་ཉོ་དགོས་མི་འདུག་ཉོ་དགོས་འདུག་ག་སྙིང་རྗེ་ར་འདུག་ག་ཉོ་དགོས་འདུག་ཉོ་དགོས་མི་འདུག་ཨ། ཉོ་དགོས་མི་འདུག་ད་ཡང་སྙིང་ཉོ་རེད་མ་རེད་ད། ངས་ཡང་ག་པར་ཧ་གོ་གི་རེད་ད། འོ་ད་དཔལ་སྒྲོན་ལགས། ཁྱེད་རང་གཟིགས་གནང་ཤིག་ང་ཡང་ཕིང་ཞར་ཀོག་བཅས་སྟོན་ཡ་མེད་ད། བུ་རང་འདི་ཤོད་ད། ལོ་ལོ་ལོ། བུ་རང་ཤོད་ད། ཧ། ཁྲི་80་བྱས་པའི་མོ་ཊ་དེ་ཉོ་དགོས་འདུག་མི་འདུག་དེ་རིང་བུ་རང་གིས། ཨོ་ལ། ང་གཉིས་བཟའ་ཚང་གཉིས་སྐྱིད་དེ་བསྡད། ཧ། ཨོ་ད་ཐག་ཆོད་ཤོག་ཨོ་ལ། ཨོ་སྒྲོལ་མ། ང་དེ་བཟའ་ཚང་དཀྱིལ་འཛུལ་བྱས་བསྡད་ཡོད། ཨ་ལས་མ་རེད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 ། ང་དེ་མོ་ཊ་བཏང་གི་ཡོད། ག་རེ། ཁ་ལག་ཞིམ་པོ་ཞིག་ཉོས་ཤོག་ཨེ། ཧོ་ཙི་ད། ཁ་ལག་ནང་བཟོས་ན་ད་ག་རེད། གྲོན་ཆུང་ཏིག་ཏིག་བྱེད་ད། ཧ་གོ་སོང་ཨེ། ཡོ་ཡོ་ཨོ་ཨོ། ཡོ། ཁ་ལག་བཟོས་ཤོག་ཨ། ཡོ་ཡོ་ཨོ་ཨོ། བུ། ལོ། ད་ལྟོ་ཕོར་པ་གང་ལ་གྲོན་ཆུང་དེ་འདྲ་མ་བྱེད་ངོ་། ཨོ་ཅོ། ཙི། གྲོན་ཆུང་ཟེར་ཡ་དེ་ཆུང་ཙག་ནས་བྱེད་དགོས་རེད་ད། མ་གཞི་ཁྱེད་རང་གཉིས་ལ་དེ་དངུལ་ཡོད་རེད། དངུལ་མེད། བུ་ལོན་རེད། ད་ཡིན་ནའི་ངོ་སོའི་ཆེད་དུ་དངུལ་འཕྲོ་བརླག་བཏང་ཡ་དེ་ངས་བལྟས་ན་ཡག་པོ་ཁྱོན་མི་འདུག་ལ། རེད་རེད། ང་བུ་རང་ཧང་སངས་སོང་། ཨོ་ལ། བུ་རང་། ཨོ། སྟོད་ཐུང་ཡག་པོ་ཞིག་གོན་འདུག་ག་ག་ས་ད། དེ་སྤྲད་ཀྱོག་རེད་ལ། སྤྲད་ཀྱོག་རེད། ཨོ། ལ་ཙེམ་ཟི་བུ། ལོ། སྐད་ཆ་ཡག་པོ་ཞེ་པོ་བཤད་སོང་། ལགས་སེ་ལགས་སེ། ད་ང་རའི་ངོས་ནས་ཆ་བཞག་ན་ལས་ཟི་ཅི། གཟབ་གཟབ་དེ་བཟོ་གི་གོ། ཨོ་རེད་རེད་རེད་ལ། མིའི་མདུན་ལ་མགོ་བཀྱག་བཀྱག་བྱས་ཆུ་དང་འགྲོ་སོང་བཏང་དང་མ་བཏང་བཏང་། ཨོ། སེམས་གཏིང་ལ་མིག་ཆུ་འཁོར་ཤོང་གི་བུ་ད། རེད་རེད་རེད། རང་དེའི་མིང་ལ། 死要面子活受罪 ཟེར། འོ་ཟ། 活罪 ཟ། 活罪 ཟེར་ན། 活罪 ཟེར་ན་ཁོ་ད་ར་བཟི་བཞག་ཟེར་བ་རེད། ཨ་ལས་ལགས་སེ་ལགས་སེ་ལོ་ལོ། ཨ་དཔལ་སྒྲོན་ལགས། ཨོ། ད་ཁྲི་80་བྱས་པའི་མོ་ཊ་དེ་ཁོ་དགོས་ཡ་འདུག་གས་ད། བྱས་ཙང་ཨ་ཅག་དགོས་ཡ་འདུག་གས་ད། བྱས་ཙང་ད་ང་མོ་ཊ་ཆུང་ཆུང་བྱུང་ན་འགྲིག་པ། དེ་ཆུང་ཆུང་ཞིག་བྱུང་ན་འགྲིག་པ་ཟེར་ར། ཨོ་ཨོ། རྟེན་འབྲེལ་བྱེད་དགོས་རེད་བུ། རྟེན་འབྲེལ། ཤོག་ཤིག་བཏུང་ག་འགྲོ། ཨོ་ཅོ་ཅོ་ཅོ། ང་ཚོ་གཏན་འབེབས་ཡོད་རེད་ད། ཆང་རག་བཏུང་ཆོག་མ་རེད་ལ། དེ་ནས་ངས་ཆང་རག་བཏུང་ང་ར་བཟི་ན་མོ་ཊ་སུས་བཏང་གི་རེད་པས་ཡ། ཨ་ནི་ལྟ་ཡ་ཅག་ཅིག་སྐད་རྒྱབ་ལ་ད་རེད། ཡང་གས་ལྟ་ཡ་ཅག་ཅིག་ལ། ཨོ། རེད། ད་དོ་དགོང་ལྷ་སའི་གཞུང་གི་དེ་ལྟ་ཡ་ཅག་ཚང་མ་ལོག་ང་གཉིས་ཀས་རུག་རུག་བཟོ་ཡ་ནི། བུ་རང་ད། ཨོ། ང་རོགས་པོ་འགྲིག་ཐག་ཆོད་ཡིན། ལགས་སོ་ལགས་སོ། ལགས་སོ་ལགས་སོ། ཅོ་ཨ་ཅག་ད་རྗེས་མ་ཁྱེད་རང་གཉིས་འཛོམས་འཛོམས་ཐག་ཐག་ཐད། ཨ་ནི་སྐུ་ར་བས་སོང་ན་ཤར་རྒྱག་ང་ཁ་པར་རྒྱག་ཤོག་ངས་མོ་ཊ་བཏང་ག་ཡོང་། ཡོ་ཡོ་བུ། ཨོ། ཡ། ཡ་ཞུ་ཡ་ཞུ་བུ་ཤོ་ཤོ། ལགས་སོ་ལགས་སོ། ད་འགྲོ། ལོ་ལོ་ལོ་ད་ཐད། ད་འགྲོ། ཡ་ཞུ་མ། ཨ་ཅག་འཛུལ་གནང་ཤོག་ཨ། ལགས་སོ། ཨོ། ལ་དེ་དེ་སུ་ཐག་པ་སྐྱོན་ན་ཨ། ཡོ་ཡོ་བུ་ཡོ། ད་ཐུན་གི་ཡིན་ད་ལ། རེད། ཅོ་ཨ་ཅག་ཨོ། ད་དོ་དགོང་ཁྱེད་རང་གཉིས་གནང་སྟངས་འདི་ཡག་པོ་རེད་ད་ལ། ར་བཟི་ནས་མོ་ཊ་བཏང་བྱས་མ་ཕྱིན་བྱས། ད་ཡི་ཅག་སྐད་དང་གནང་སྟངས་འདི་ཡང་རྩེ་གྲས་ནང་གི་རྩེ་གྲས་རེད་ད་ལ། ཡ་ཡ། ཨོ་ཙི་བུ། ལོ། འདི་ཡིན་གོ་ཆོ། རང་ལྟོས་ད། ད་དེང་སང་ཆང་རག་བཏུང་བྱས་རླངས་འཁོར་མ་གཏོང་ག་ཚོད་ལབ་ནས་ལས། ཡ། གནས་ཚུལ་ལྷག་ཉེ་དང་རང་འདུག་བ། རེད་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 རེད། བྱས་ཙང་ང་ཚོ་ཕྱི་ལོགས་ལ་ཡ་ཆང་རག་བཏུང་ག་ཕྱིན་ནས་ལས་བུ་ཁྱེད་རང་ཚོའི་སོ་འདྲེ་སྐད་རྒྱབ་ཡ་ཡོད་ཙང་བློ་བདེ་པོ་ཞིབ་ཅིག་འདུག་ཨ་ཡ། རེད་རེད་ལ། ཨོ་ཡ་མོ། ད་ནི་མོ་ཊ་བབས་དུས། ཨོ། བུ་ཨ་ཅེ་ཁ་པར་འདྲ་དེ་ཅིག་ལོངས་ཨ། ལ། བུ་ཨ་ཅེ་ཁ་པར་འདྲ་ག་ཅི་ག་ནི། མ་རེད་མ་རེད། བུའི་ཁ་པར་འདྲ། ཨོ། བུའི་ཁ་པར་འདྲ་ཅིག་མ་ལོངས་རྗེས་མ་ང་གཉིས་ཆུ་ལོག་བསྡད་དུས་ཡང་བུ་ལ་སྐོང་ཁ་ཤོག་ཟེར་བར་ད། རེད་རེད་རེད། ཨོ། ཨ་ཙི་བུ། ལོ། དུས་ད་ག་ཡིན་ལེ། ལགས་སེ་ལགས་སེ་ལོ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 ། ཨོ་ལེ་འགྲོ་འདུག་འོ་ཙི། རྒན་དུ་དགྲ་ལ་ཕེབས་མ་སོང་ངས། ད་ཡང་ས་ཆ་མ་རྙེད་པར་བཞུགས་ཡོད་རེད། ངས་དེ་ཕྱིན་ནས་ཁ་པར་ནང་ནས་ས་ཆ་བསྐུར་བ་ཡིན་ད། ད་རྒན་ལགས་ཁོང་ཞལ་བདེ་པོར་བྱས་པས་མ་གཏོགས་ཅིག་གིས་ང་ལས་བསྐུར་བུ་འདུག་ལ། ག་རེ་ནས་བསྐུར་རེད་པ་ད། ཐུགས་རྗེ་གནང་ཨ་ཅག་ཟླ་བ་ཧང་མོ་ལགས། ཟླ་བ་ཧང་མོ། ཟླ་བ་ཧང་། ཟླ་བ་ཧང་། ཨོ། འོ་ཙི་མི། གལ་སྲིད་ཟླ་བ་ཧང་མེད་སོང་ན་ངས་ཁྱེད་རང་ག་པར་རྙེད་ཀྱི་རེད། ད་ཡིན་གྱི་རེད། གལ་སྲིད་ངས་ཁྱེད་རང་མ་རྙེད་ན་ཨ་ནི་ང་གཉིས་འཁྲབ་སྟོན་ག་འདྲ་བྱེད་ག་ཡིན་པ་ཆ་ཞོག་ད། གལ་སྲིད་ང་གཉིས་འཁྲབ་སྟོན་བྱེད་མ་ཐུབ་ན་ཨ་ནི། གལ་སྲིད་གལ་སྲིད་གལ་སྲིད་མ་གསུངས་ད། སྔོན་ལ་ཡ་སྨོན་ཚིག་དེ་སྒྲོན་ན་ད། ཨོ་རེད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 ། མཛའ་བརྩེ་ལྡན་པའི་གཟིགས་མོ་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། ད་ལོ་ཡང་འབྲུག་གི་ལོ་སོང་ཙང་ངས་ལོ་རྟགས་འབྲུག་ལོ་ཚང་མའི་ཚབ་ཞུས་བྱས་ལྷན་རྒྱས་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་གིན་གདའ། འོ་ཙི་རྒན་ལགས། ཨོ། ཁྱེད་རང་ལོ་རྟགས་འབྲུག་རེད་པས། རེད་རེད། བྱས་ན་ཁྱེད་རང་ལོ་རྟགས་ག་རེ་རེད། ང་ལ། ཨོ། ཕག་པ། འདྲ་པོ་ཅིག་འདུག་ག་མི། ལོ་རྟགས་ག་རེ་ཡིན་ནའི་ལས་ག་རེ་འདྲ་པོ་དགོས་རེད་པས་ནི། དེ། ངའི་ཨ་ཅག་ལོ་རྟགས་སྟག་རེད། སྟག་ལ། ཨོ། ཨོ་ད་བྱས་ན་ང་གཞི་ནས་ཡིད་ཆེས་སོང་། ཞེ་ཙ་ག་ཆེ། བསོད་རྡོར་ལགས། ལ། གལ་སྲིད་ལོ་གསར་དེ་དབྱར་ཁ་ཡིན་ན་དགའ་ལ། ཨ་ནི་རྩེ་པྲོ་འཁྱག་སྒམ་ནང་བླུག་དགོས་ཅིག་མ་རེད་པས། གལ་སྲིད་ལོ་གསར་ལ་གྲ་སྒྲིག་ད་ག་འདྲ་བྱེད་མ་དགོས་ན་དགའ་ལ། ཨ་ནི་ཁྱེད་རང་རྦད་དེ་དྲན་འདུག་ཏུ་པ་འཁྱམ་བཞུགས་ན་ད་ག་རེད། གལ་སྲིད་ལོ་གསར་བཏང་བྱས་ལོ་ཆེ་རུ་འགྲོ་ཡ་མེད་ན་དགའ་ལ། ཨ་ནི་ང་གཉིས་འཐུས་ཤོར་ག་དུས་བྱེད་ཐུབ་རེད་ནི། གལ་སྲིད་ང་གཉིས་ལོ་གསར་ལ་འཁྲབ་སྟོན་བྱེད་མ་དགོས་ན། ཨ་ནི་ང་གཉིས་ད་ལྟ་ནང་ལ་ཡ་ཕོར་པ་བཀྲུས་བྱས་བསྡད་ཡོད་རེད། གལ་སྲིད། གལ་སྲིད་ཁྱེད་རང་མི་ཡིན་ན་དགའ་ལ། ད་ག་རེ་གསུང་གི་ཡོད་རེད་པ་ད། གལ་སྲིད་ཁྱེད་རང་ཐུག་མེད་ན། ང་ནི་ད་ལྟ་གང་དུ་ཡོད། འཚོ་བ་ག་འདྲ་སྐྱེལ་ད་དེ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 ། གལ་སྲིད། ཁྱེད་རང་དེ་གལ་སྲིད་གལ་སྲིད་ཟེར། འགྱོད་པ་སྐྱེ་དགོས་གནས་ཚུལ་དེ་འདྲ་གི་ལྷག་མ་སོང་ང་། གནས་ཚུལ་ལྷག་སོང་ང་། ཨོ། དེ། གལ་སྲིད་ད་ལོ་གཙང་གི་ལོ་གསར་ལ་ང་ནང་ལ་ལོག་ཡོད་ན། ནང་མི་ཁོ་ན་ཚོས་དགའ་པོ་ག་ཚད་ཡོང་གི་མ་རེད། རེད་རེད། གལ་སྲིད་ང་ལོག་མ་ཐུབ་ནས་ངས་ཁོ་ན་ཚོའི་ཕྱག་རྟགས་ཤིག་བསྐུར་ཡོད་ན་དགའ་པོ་ག་ཚད་ཡོང་གི་མ་རེད་པས། རེད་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 རེད། གལ་སྲིད་ཕྱག་རྟགས་བསྐུར་མ་ཐུབ་ནས་ཚེས་པ་གཅིག་ཞོགས་ཀས་དེ་ངས་ཞལ་པར་ཅིག་ཕུལ་ཡོད་ན་དགའ་པོ་ག་ཚད་ཡོང་གི་མ་རེད་པས། ད་ག་རང་རེད། གལ་སྲིད་ང་ནང་ལ་ལོག་མ་ཐུབ་ནས། ཁྱེད་རང་གིས་ང་ཁ་ལག་ཅིག་བཏང་ན་ང་དགའ་པོ་ག་ཚད་ཡོང་གི་མ་རེད་པས་ད། ད་ག་རེ་གསུང་གི་ཡོད་རེད་པས་ད། ཙི་མི། ཁྱེད་རང་ལ་གལ་སྲིད་མེད་པས། ཡོད་གོ་ཆོག་གལ་སྲིད་ངས་ཨ་ཅེའི་ཁ་ལ་ཉན་བྱས་ཆང་རག་ཞེ་དྲག་བཏུང་མེད་པ་ཡིན་ན། ངའི་གཟུགས་པོ་སྐྱོ་པོ་དེ་འདྲས་ཆགས་ཀྱི་མ་རེད། རེད་རེད་རེད། གལ་སྲིད་བུའི་སྐྱེས་སྐར་ཉིན་མོ་དེ་ངས་ལག་རྟགས་ཅིག་ཉོས་བྱས་སྤྲད་ཡོད་ན་བུ་དགའ་པོ་ག་ཚོད་ཡོང་གི་མ་རེད་པས། རེད་རེད་རེད། གལ་སྲིད་ང་ད་ལྟ་ཕ་མའི་འགྲམ་ལ་ཡོད་པ་ཡིན་ན། ངས་ཁ་པར་མགོ་འཁོར་བྱས་བསྡད་མི་འདུག་རེད་རེད་རེད། གལ་སྲིད། གལ་སྲིད་ཁྱེད་རང་ངའི་པཱ་ལགས་ཡིན་ན། ཁྱེད་རང་གིས་ངའི་དྲིན་ལན་འཇལ་བ་འདུག་གས། འོ་ན། ཁྱེད་རང་གིས་དཀའ་ལས་རྒྱོབ་ཚང་མ་ངའི་རེད་པ་ནི། སྤུ་གུ་སྡུག་ཅག་དེ་རེད་ང་མ་གོ། ཨ་ཙི་རྒན་ལགས་སྐུ་ལོ་མ་གནང་ད། པ་ཕ་དངོས་གནས་རེད་ལབ་མེད་པ་ནི། ཨོ་རེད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 ། འོ་བྱས་པའི་བསོད་རྡོར་ལགས། ལགས། གལ་སྲིད་དུས་ཚོད་ལ་བསྐྱར་ལོག་རྒྱག་ཡ་ཡོད་ན་ཁྱེད་རང་ག་པར་ལོག་པ་དོ། ང་བྱིས་པའི་དུས་ལོག་བྱས་ཕ་མ་གཉིས་ཀས་ང་ཚོའི་ཆེད་དུ་སྐུ་ལས་ག་ཚོད་བསྐྱོན་ཡོད་མེད་ལ་ཅིག་ལྟ་འདོད་འདུག་ང་རང་བྱིས་པའི་དུས་ལ་ལོག་བྱས། ཨ་མ་ལགས་ཀྱིས་བསྟན་གནང་བའི་མར་པག་དེ་ཟ་འདོད་འདུག་ང་རང་བྱིས་པའི་དུས་ལོག་བྱས་པཱ་ལགས་ཀྱིས་གཞུས་གནང་བའི་གདོང་རྒྱག་དེ་ཡང་བསྐྱར་ཅིག་ཟ་འདོད་འདུག་ང་རང་ཨ་མའི་ཁོག་པ་ནས་སྐྱེས་དུས་ཀྱི་ཉིན་མོ་དེར་ལོག་བྱས། ང་རའི་སྐྱེས་སྐར་དེ་ཡག་པོ་ཅིག་ངེས་འདོད་འདུག་འོ་ཙི་རྒན་ལགས། ཁྱེད་རང་གི་སྐྱེས་སྐར་ཧ་གོ་མེད་པས། མེད། ངས་ནམ་རྒྱུན་ཨ་མ་ལགས་ལ། ཨ་མ་ལགས། ང་ག་དུས་སྐྱེས་པ་རེད་བྱས་པ་ད་ག་ཁོང་གིས། རང་ཞིང་རྔ་དུས་སྐྱེས་པ་རེད་གསུང་གི། ད་དེ་འདྲས་གསུང་མཁན་ཡོད་རེད་ད། བྱས་ཙང་། བྱས་ཙང་དེ་ཤག་ངས་ལོ་གཅིག་ལ་སྐྱེས་སྐར་བདུན་བཏང་གི་ཡོད། འོ་ཙི་དེ་འདྲས་ག་འདྲས་རེད། ང་ཚོའི་ནང་ལ་ཞིང་ཁ་བདུན་ཡོད་རེད་ད། རྒན་ལགས། ཨོ། ང་ད་དུང་བྱིས་པའི་དུས་ལོག་བྱས། སྦྱོང་ཚན་ཞེ་དྲག་བྲིས་མི་དགོས་པ་སྐྱིད་ཤང་བྱས་རྩེད་མོ་རྩེ་བསྡད་སྙིང་བྲོ་གི། རེད་རེད་རེད་རེད། ང་ཚོ་ཆུང་དུས་སྐབས་ལ་སློབ་གྲྭ་གྲོལ་རྗེས་ནང་ལ་སླེབས་དུས་ཨེ་འདྲ་ཟེར་གི་རེད། པཱ་ལགས་པཱ་ལགས་པཱ་ལགས། ཨོ། ད་ང་སློབ་གྲྭ་གྲོལ་སོང་། ཕྱི་ལོགས་རྩེད་མོ་རྩེ་ག་འགྲོ་གི་ཡིན་ད། རེད། ད་པི་ཀུ་བསྡད་ཤག་རྩེད་མོ་རྩེ་ག་རྒྱུགས་ཤིག་ལགས་སོ་པཱ་ལགས། དེ་ཤག་སྤུ་གུ་སློབ་གྲྭ་གྲོལ་རྗེས་ནང་ལ་སླེབས་དུས། པཱ་ལགས་པཱ་ལགས་པཱ་ལགས། ཨོ། ང་སློབ་གྲྭ་གྲོལ་སོང་། ད་ང་ཕྱི་ལོགས་རྩེད་མོ་རྩེ་ག་འགྲོ་གི་ཡིན་ད། བསྡད་བསྡད་བྱས་སྦྱང་ཚན་བྲིས་ཤིག་ཕྱི་ལོགས་ལ་འགྲོ་ཡ་ཡོད་མ་རེད་ད། ལགས་སོ། ཨོ་འདུག་ཟེར་གི་རེད། ད་ཡང་སྔོན་མ་སྤུ་གུ་ལ་སྦྱང་ཚན་བསྐུལ་དུས་ཙམ་པ། བུ། ལགས་པཱ་ལགས། ད་སོ་སོའི་སྦྱང་ཚན་སོ་སོས་བྲིས་ལ་པ་ཕ་ལས་ཀ་ཡོད་ད། ལགས་སོ་པཱ་ལགས། པཱ་ལགས་ཁྱེད་རང་ལས་ཀ་ཐད་ཤིག་ཨོ་འདུག་སེ་རེད། ད་དེ་ཤག་སྤུ་གུ་སྦྱང་ཚན་བྲིས་དུས་བུ། ལགས་པཱ་ལགས། ད་ང་གཉིས་སྦྱང་ཚན་བྲིས་གས། ཨོ་རེད་པཱ་ལགས། པཱ་ལགས་ར་དེ་བཞུགས་ཨ། ཡོ་ཡོ་ཡོ། པཱ་ལགས། ཨོ། དེ། ཅིང་ཅེས་ཅེའོ་ཅེ་ན་ཅིག་ཞེས་པ་དེ་གང་གི་སྒྲ་ཡིན་ནམ་ཟེར་དེ་ག་རེ་ཟེར་དགོས་རེད། གང་གི་སྒྲ་ཡིན་ནམ། ད་དེ་ཧ་གོ་མི་འདུག་གས་ཨ་ནི། དེ་ག་རེ། བྱིའུ་གི་སྐད་རེད། བྱིའུ་སྐད་ལ། ཨོ། ཨ་ནི་བྱིའུ་གིས་ཅིང་ཅིང་ཅིང་ཅིག་ཅིག་ཅིག་ཅིའུ་ཅིའུ་ཅིའུ་ཟེར་མི་འདུག་གས། བྱིའུ་སྐད་ཞིག་བྲིས་ཤིག་ད་ནོར་ཡོད་མ་རེད་པ། ནོར་ཡིན་ན་པ་ཕས་བཤད་བཤད་ཟེར་གོ་ད། ཨ་ནི་པ་ཕ་རང་ཟ་ད། ཨོ་ཡོ་ཡོ་བྲིས་བྲིས། འོ་བྱས་པའི་རྒན་ལགས། ཁྱེད་རང་ད་དུང་དུས་ཚོད་དེ་ལས་སྔ་ཙམ་ཅིག་ལོག་ཡ་ཡོད་པ་ཡིན་ན་ག་རེ་གནང་བ་འདུག་དེ་ལས་སྔ་ཙམ་ཨེ། ཨོ། ཨོ་རེད། ང་ནི་ཡང་ཨ་ཁུ་སྟོན་པ་དང་མཉམ་པོ་དགའ་སྤྲོའི་གཏམ་གླེང་ཞིག་འཁྲབ་སྙིང་འདོད་གི། ང་ནི་ཡང་འཕྱོངས་རྒྱས་ཟླ་བ་སྒྲོལ་མ་མཉམ་དུ་ཁྱུག་དབྱིངས་ཅིག་འཁྲབ་སྙིང་འདོད་གི། ང་ནི་རི་ནང་དཔོན་པོ་དགྲ་ཆེན་ཟེར་མཁན་དེ་མཉམ་པོ་ཤོ་ཞིག་ཚེ་ཚེ་བྱེད་སྙིང་འདོད་གི། ང་ནི་ཨ་ནེ་སྙེ་མོ་ཟེར་མཁན་དེ་དྲ་མ་ཅིག་བཀོལ་དགོས་བསམ་གི། ང་ནི་ཐང་སྟོང་རྒྱལ་པོ་དང་མཉམ་པོ་ཟམ་པ་རྒྱག་གི་རྣམ་གྲངས་ཤིག་གླེང་སྙིང་འདོད་གི། ང་ནི་ཡིད་འཕྲོག་ལྷ་མོ་ཟེར་མཁན་ཞིག་མེད་པས། འོ་དེ་ཁྲིད་བྱས་ནང་མའི་ནང་འགྲོ་སྙིང་འདོད་གི། ཨེ་ཡོང་གི་མ་རེད་ད། ག་རེ་ཡིན་ན། ཆོས་རྒྱལ་ནོར་བཟང་ཟེར་ཞེད་སྣང་ཡོད་རེད་ད་བཀོད་ཡོང་། ཨ་ཅེ་ཨ་ནི་གལ་སྲིད་ལོབ་རེད་པ་ཨ་ནི། ཨ་ལེ་འོང་རེད་གལ་སྲིད་རེད་པ། མུ་མཐུད་བྱས་གལ་སྲིད་ཡིན་ད། ཡོ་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 ཡོ། གལ་སྲིད་བཟའ་ཚང་བར་ལ་བརྩེ་དུང་ཡོད་ན་ཁྱིམ་ཚང་ཁ་ཐོར་འགྲོ་གི་མ་རེད། གལ་སྲིད་ཤོ་སྦག་རྒྱན་འཛུགས་བྱས་མེད་པ་ཡིན་ན་ཁང་པ་ཤོར་བྱས་འགྱོད་པའི་གླིང་ལ་སྐྱེལ་གི་མ་རེད། གལ་སྲིད་གཏམ་འདོད་ཆུང་ཙམ་གནང་དང་སྡུག་བསྔལ་འདི་འདྲ་ཡོད་མ་རེད། གལ་སྲིད་རང་ཤེད་ཚ་པོ་དེ་འདྲས་མ་བྱས་ན་མི་ཀུན་དང་མཐུན་པོ་ཡོང་གི་རེད། གལ་སྲིད་མདང་དགོང་གཏོང་ཚོད་བྱས་ན་དེ་རིང་གི་བྱ་བ་འཆུག་གི་མ་རེད། གལ་སྲིད་མང་ཚོགས་ཁ་ཤས་ཀྱི་ཁ་ལ་ཉན་ཙམ་བྱས་ན་ལས་ཀ་བྱེད་བདེ་རུ་འགྲོ་ས་རེད་ཤག་མང་ཚོགས་ཁ་ལ་ཉན་པ་ཡོད་མ་རེད་པས། ད་དེ་ཤག་མང་ཚོགས་ཉུང་ཤས་ཅིག་གིས། ང་ཚོ་མེད་སའི་ས་ནས་ས་ལ་ཟ་དགོས་ཡ་མེད། ཁྱེད་ཚོ་ག་རེ་བྱེད་ནའི་བྱེད་ཤིག་ཟེར་བྱས་ལས་བྱེད་པ་ཁ་ཤས་ལ་ཁག་པོ་ཞེ་པོ་བཟོ་གི་འདུག་བ། རེད་རེད་རེད་རེད། གལ་སྲིད་དེ་ཤག་ལས་ཀ་ག་རེ་བྱས་ནའི་ལས་ངོ་ཤེས་བཙན་དགོས་མེད་ན་ཡག་པོ་ག་ཚད། དེ་ག་རེ་ཟེར་གི་རེད། དེ། གལ་སྲིད་དབུ་ཁྲིད་ངོ་ཤེས་ཡོད་ན་ལས་ཀ་བྱེད་བདེ་གི་རེད། གལ་སྲིད་ཀྲུའུ་རིན་ངོ་ཤེས་ཡོད་ན་ཐེལ་ཙེ་ཟས་བདེ་གི་རེད། གལ་སྲིད་ཨེམ་ཆི་ངོ་ཤེས་ཡོད་ན་ཉལ་ཁྲི་རག་བདེ་གི་རེད། གལ་སྲིད་དགེ་རྒན་ངོ་ཤེས་ཡོད་པ་ཡིན་ན་ཕྲུ་གུར་ལྟ་རྟོག་ཡག་ཙམ་བྱེད་ཀྱི་རེད། གལ་སྲིད་པ་སེ་བཙོང་མཁན་ངོ་ཤེས་ཡོད་ན་ཨ་ནི་བང་སྒྲིག་དགོས་མ་རེད། གལ་སྲིད་དངུལ་ཁང་ནང་ངོ་ཤེས་ཡོད་པ་ཡིན་ན་བུ་ལོན་གཡར་བདེ་གི་རེད། གལ་སྲིད་བུ་ལོན་གཡར་དུས་དང་སྤྲད་དུས་རྣམ་འགྱུར་ཆག་ཡིན་ན་ཨ་ནི་ཡག་པོ་ག་ཚད། དེ་ག་རེ་ཟེར་གི་རེད་ཡ། གྲོགས་པོ་ཟེར་དོ་སྐུ་མཁྱེན། ད་ང་ཚོང་རྒྱག་དགོས་པ་དངུལ་སྤྲད་འདང་མ་སོང་སྐུ་མཁྱེན། ད་རེས་ང་ལ་དངུལ་ཅིག་གཡར་རོགས་ཨ་ཙི་གྲོགས་པོ་གྲོགས་པོ། གྲོགས་པོ་རང་དཀའ་ངལ་འཕྲད་དུས་ངས་རོགས་པ་བྱེད་ད་བྱེད། ཡ་ཡ་གྲོགས་པོ། ཡ་གྲོགས་པོ་ཁྱེད་རྒྱུགས། འོ་ཡ་ཆོག་གྲོགས་པོ་འོ་ཡ་ཆོག་ཨ། ངས་གང་མགྱོགས་མགྱོགས་སྤྲད་གོ་ཨ། གལ་ཆེ་མ་རེད། འོ་ཡ་ཆོག་ད་ཡིན་ནའི་ལས་གཞུག་གུ་དངུལ་ལེན་ག་འགྲོ་དུས་རྣམ་འགྱུར་དེ་འདྲས་མ་རེད་ད། ཨ་ལས་ག་འདྲ་རེད་པས། གྲོགས་པོ་ཟླ་གྲགས་ལགས། ཨོ། སྐུ་མཁྱེན། ཁ་སང་ངས་རང་གཡར་རྒྱུ་དངུལ་དེ་གཅིག་སྤྲད་ད་ང་ལག་ཞེ་པོ་ཅིག་ཐོགས་སོང་། ཨ་ཙི་ཁྱེད་རང་ལ་རྒྱུ་དག་ཁོ་རང་མི་འདུག་ཨ་ནི། དངུལ་སྟེར་ཞོར་ལ་སྐད་རྒྱག་ཡས་གར་དོ། ངས་བོད་ནི་བོད་ཀྱི་མ་རེད་ཕ་ཙི་ཅི་ནས་སྤྲད་གོ། དེ། སོ་སོའི་དངུལ་ལེན་ཡ་ལ་ཡ་རླུང་བུ་ཡོད་པ་དང་ཆ་བྱེད་དགོས་འདུག་ཨ། བྱས་ཙང་བྱས། གལ་སྲིད་ང་ཚོས་ལས་ཀ་ག་རེ་བྱས་ནའི་ལས་བསམ་བློ་སྔོན་ལ་བཏང་ཐུབ་ན་ཡག་པོ་ག་ཚད། དེ་ག་རེ་ཟེར་རེད། དེ་ཤག་ན་གཞོན་ཁ་ཤས་སྤྱི་ཚོགས་སྒང་ལ་སླེབས་ད་ག་སོ་སོ་འཇོན་ཐང་མེད་པ་ཧ་གོ་དུས་གཞི་ནས་སློབ་གྲྭའི་ནང་ཉི་མ་གང་འཁྱོལ་བྱས་པ་དེ་འགྲིག་གི་རེད། ད་ག་རང་རེད། རྒན་ལགས། ཨོ། ད་ང་ཆ་བཞག་ནའི་ལས་སློབ་གྲྭ་ཆེན་མོའི་ལོ་བཞི་དེ་གསུམ་དྲུག་དགུའི་ངང་ནས་བསྐྱལ་བ་ཡིན་ད། གསུམ་དྲུག་དགུ་ཟེར་ན། དགའ་རོགས་གསུམ་བྱས། འཁྱམ་རོགས་དྲུག་བྱས། ཡིག་ཚད་མ་ལོན་པ་དགུ། ཧོ་ཙི་ད་ལང་ཚོ་དཔེ་འཕྲོ་བརླག་བཏང་འདུག་ག་ཝེ། རེད་རེད་རེད། གལ་སྲིད་ང་ཚོས་ལས་ཀ་ག་རེ་བྱེད་ནའི་ལས། མཇུག་འབྲས་དེ་སྔོན་ལ་བསམ་བློ་ཐོངས་ན་ཡག་པོ་ག་ཚད། དེ་ཡང་ག་རེ་ཟེར་གི་རེད། དེ། དེ་ཤག་ལས་ཀ་ནི་སྤུས་པའི་ཅོག་ལ་དེ། གལ་སྲིད་ཆང་རག་བཏུང་བྱས་རླངས་འཁོར་བཏང་ན་གལ་བྱེད་ཀྱི་མ་རེད་མ་བསམ་ན། ཨ་ནི་རླངས་འཁོར་གཏོང་གི་མ་རེད། གལ་སྲིད་རླངས་འཁོར་མ་བཏང་ན་སྤྱི་བདེ་མི་སྣས་ཟིན་གྱི་མ་རེད། གལ་སྲིད་སྤྱི་བདེ་མི་སྣས་མ་ཟིན་ན་ཁོ་ལས་ཀ་ནས་སྤུད་ཀྱི་མ་རེད། རེད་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 རེད། གལ་སྲིད་ལས་ཀ་ནས་མ་སྤུད་ན། ཨ་ནི། ཨ་ནི་ཁོ་ལས་ཀ་བྱེད་བསྡད་པ་རེད། ཉེ་ཆར་ཟིན་པའི་དབུ་ཁྲིད་དེས། གལ་སྲིད་སྦྱིན་བདག་གིས་བཀྱགས་པའི་ཨ་རག་པེ་ཙི་གང་དེ་བཏུང་མེད་པ་ཡིན་ན། ཐ་མག་དར་ཚན་ཁ་ཤས་དེ་ལེན་གྱི་མ་རེད། གལ་སྲིད་ཐ་མག་ཁ་ཤས་དེ་ལེན་མེད་པ་ཡིན་ན། གཞུག་གུའི་དངུལ་ཁྲི་མང་པོ་དེ་གིས་ལེན་གྱི་མ་རེད། གལ་སྲིད་ཁྲི་མང་པོ་དེ་གིས་ལེན་མེད་པ་ཡིན་ན། གཟིམ་ཆུང་ནང་ཐད་དགོས་བྱེད་ཀྱི་མ་རེད། ད་ག་རང་རེད་ད། གལ་སྲིད་གཟིམ་ཆུང་ནང་ལ་ཡང་ཐད་མེད་པ་ཡིན་ན། ད་དུང་ཨ་རག་བཏུང་བྱས་བསྡད་ཡོད་རེད། ཡིན་གྱི་རེད་ཡིན་གྱི་རེད་ཡིན་གྱི་རེད། གལ་སྲིད་ཉེ་ཆར་ཁབ་ལུད་ཐེབས་པའི་ཨ་ཅག་དེ་གལ་སྲིད་འདོད་རྔམ་ཆེན་པོ་བྱས་བྱས་བྱ་དགའ་རག་ཤག་ཟེར་མཁན་འཕྲིན་ཐུང་དེ་ཡིད་ཆེས་མ་བྱས་ན། དངུལ་ཁང་གི་གསང་བའི་ཨང་གྲངས་དེ་གས་མི་ལ་བཤད་ཀྱི་མ་རེད། གལ་སྲིད་དངུལ་ཁང་གི་གསང་བའི་ཨང་གྲངས་དེ་གས་མི་ལ་བཤད་མེད་ན། བསགས་བསགས་གྲུང་གྲུང་བྱས་པའི་ཁྲི་50་དེ་ཁབ་ལུད་ཐེབས་ཀྱི་མ་རེད། ད་ག་རང་རེད། གལ་སྲིད་ཁྲི་50་དེ་ཁབ་ལུད་ཐེབས་མེད་ན། ཨོ། ང་གཡར་དང་ཟེར་ན་གཡར་ཨེ་ཡོང་། ཧ་ཅི། ད་ཁྱེད་རང་ཁབ་ལུད་རྒྱག་མཁན་ཡིན་པ་དངུལ་གཡར་མཁན་ཡིན་པ། ཨ་ལ་མ་རེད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 ། ད་ང་གཉིས་མུ་མཐུད་བྱས་ཁབ་ལུད་རྒྱག་གིན་ད། རེད། མུ་མཐུད་བྱས་ཁབ་ལུད་ཁབ་ལུད་ཡ། མ་རེད་མ་རེད་མ་རེད། མུ་མཐུད་བྱས་གལ་སྲིད་ཡིན་ད། གལ་སྲིད། ཨོ། གལ་སྲིད་ཕ་མ་ལ་འགལ་རྒྱུ་མེད་ན་ང་ཚོས་དྲིན་ལན་ག་ལེར་འཇལ་ཆོག་གི་རེད། གལ་སྲིད་བཟའ་ཚང་ཁ་ཁ་བྱས་མེད་པ་ཡིན་ན་ཕྲུ་གུའི་སེམས་ལ་ཡང་རྨ་ཁ་བཟོ་གི་མ་རེད། གལ་སྲིད་འགན་འཁྲི་ནས་མ་གཡོལ་ན་ལས་བྱེད་པ་སྐྱིད་ཉལ་རྒྱལ་ཉལ་ཡོང་གི་མ་རེད། གལ་སྲིད་ཆོ་མེད་པའི་ཚོགས་འདུ་དེ་ཉུང་ཙམ་ཚོགས་ན་ཆོ་ཡོད་པའི་ལས་ཀ་དེ་མང་ཙམ་བྱེད་ཀྱི་རེད། གལ་སྲིད་ཁ་པར་གས་མེད་ན་གསང་སྤྱོད་ནང་ཆུ་ཚོད་ཕྱེད་ཀ་ལས་ཀྱི་མ་རེད། གལ་སྲིད་སྙིང་རྗེ་རུ་བཏང་ཡས་མེད་པ་ཡིན་ན་མི་མང་པོ་གཅིག་གིས་ཁྱུག་དབྱིངས་འཁྲབ་ཀྱི་མ་རེད། གལ་སྲིད་དཔང་ཡིག་བཏགས་དགོས་དོན་མེད་ན་ཨ་ནི་ང་སྤྲང་པོ་ཆགས་པ་མེད། ཁྱེད་རང་སྤྲང་པོ་མ་ཆགས་པ་ཡིན་ན། ཁོང་ཚོ་ཕྱུག་པོ་ག་འདྲས་ཆགས་དགོས་རེད། ཁོ་ཚོ་ཕྱུག་པོ་ཆགས་འདུག་གས། འོ་ཙི། ཁོང་ཚོ་མོ་ཊ་ཉོས་ཁང་པ་ཞིག་ཉོས་འདུག་ག། ཡིན་གྱི་མ་རེད། ད་དུང་ཁྱེད་རང་ཡང་སྐྱོབ་གསོ་སྤྲད་ག་ཡོང་རྩིས་བྱེད་ཀྱི་འདུག་ག། ངའི་དངུལ་དེ་གི་ཕ་ག་ལ་ཨ་ཁ་ཁ་ད། དེ། གལ་སྲིད་ནི། འདས་ཟིན་པའི་འགྱོད་པ་དང་སེམས་གཅོང་རེད། འགྱོད་པ་དང་སེམས་གཅོང་དགོས་སྙིང་མ་འདོད་ན། བསམ་བློ་སྔོན་ལ་བཏང་དགོས་རེད། གལ་སྲིད་ནི་མ་འོངས་པའི་རེ་བ་དང་འཆར་གཞི་རེད། རེ་བ་དང་འཆར་གཞི་སྒྲུབ་དགོས་ན། ད་ལྟ་ནས་འབད་བརྩོན་གནང་ཤོག་ཨ། ད་ག་རང་རེད། གལ་སྲིད་ལྷན་རྒྱས་ནས་ང་གཉིས་ཀྱིས་བཤད་པར་མོས་མཐུན་ཡོད་ན་ངས་ཐུགས་རྗེ་ཆེ་ཞུ་གི་ཡིན། གལ་སྲིད་ལྷན་རྒྱས་ནས་ང་གཉིས་ཀྱིས་བཤད་པར་མོས་མཐུན་མེད་ན། མོས་མཐུན་མེད་ན། ཨ་ནི་ང་ཚོ་དུས་སང་མཇལ་ཡོང་ལ། རེད་རེད་རེད་རེད། ང་ཚོ་དུས་སང་མཇལ་ཡོང་།